ཨ་ཡེ་རྒན་མོ་ཟིག་ལ་ད་གཡག་རྒན་ཟིག་ཡོད་ད། ཨ་ཡེ་རྒན་མོ་དེ་ད་གཡག་རྒན་དེ་ད་ཆི་ཅང་ཁྱིམ་ལ་མི་འཇུག་ཟེར། ད་ཤ་ཟེར་ན་ཤ་ར་མི་ཐུག་བཙན་ཚུགས་ཟེར་ནས་དེ་ད། ཨ་ཡེ་དེ་ད་ཕྱི་རུ་ད་ཟོག་ཚང་མ་བཏགས་བཏང་། གཡག་རྒན་དེ་ལ་བཏགས་བཏང་ན་རེད། ད་ཟོག་ཚང་མ་ས་ཁག་ན་ཧིར་བཏང་། ད་གཡག་རྒན་དེ་ཁེར་རོ་ད་ཐག་མོ་ཟིག་མགོ་ཆེ་ལ་སོང་ད་བཏགས་བཏང་། ད་ཉི་མ་དྲུག་བདུན་ཟིག་ས་ཁ་མི་ཁ་ཆུ་ཁ་མི་ཁེར་ཚེ་ཐང་གི་མ་ཆུ་ད་ཤི་རེད་དང་། དེ་ནས་ད་ཁིར་སོང་ཕྱི་ལ་ཟིག་ད་རྒྱ་ནང་ད་ཆུང་མ་ཟིག་ཁྲིད་ཐུབ། ཆུང་མ་ཟིག་ཁྲིད་ཐུབ། དེ་ནས་ད་ཉིན་གཅིག་དེ་ནས་ད་ཆུང་མ་ད་ཕྱིར་དུ་ཁོ་བྱུང་དེ་ནས་ཁོ་ཞ་ཡི་ཟིག་གི་དང་ཞ་ཡི་ཟིག་ནས་དེ་ནས་ད་ཁོ་ཡ་ཅིག་ཟིག་སོང་། ཞ་ཡི་དེ་ར་ཨ་ཡེ་རྒན་མོ་དེ་ནས་ཡོད་ན་ཨ་ཡེ་རྒན་མོ་དེ་ཞ་ཡི་དེ་ཟིག་ད་གཡག་རྒན་དེ་སྐྱེ་བ་བཞེས་ནོ་གི་དང་། དེ་ནས་ད་ཞ་ཡི་དེ་ད་ཨ་མ་རྒན་མོ། ཁྱེད་ང་སྐྱེ་བ་སྔ་མ། ཁྱེད་ང་སྐྱེ་བ་སྔ་མ་ས་ཁ་མི་ཁེར་ཆུ་ཁ་མི་ཁང་གི་ཐང་གི་མ་ཞིག་ད་ད་ཆུ་ཤི་བར་སོང་། ད་སང་ཁྱོད་སྙིང་པ་ལེན་དགོས་བ་ཟེར། དེ་ད་ཞ་ཡི་དེ་ད་ཁུ་དར་ཚེ་ཚིག་ད་ཨ་ཡེ་དེ་སྐྱེ་བ་ལོག་སོང་ནི་རེད། དེ་ད་ཁར་སང་གི་ཕྱིར་ཟིག་ཁར་སོང་ནས་ཁུ་ཕྱིར་ཅི་མ་རེད། འོ་ཨ་མ་ཤི་དང་ཅི་དེ་རེད། འོ་ཁོ་མིག་སེ་མ་འོ་ཨ་མ་ད་གི་ལོ་ལོ་ནས་སོང་རེད།